ཨོ་ད་བོད་ལུང་བ་དྲུག་སྒྲིག་པའི་ལས་རིམ་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ང་རང་བུ་མོ་སློབ་གྲྭར་ཕར་སྐྱེལ། དེ་ནས་ང་ཨ་ཅེ་ནང་ལ་སླེབས་བསྡད་ཡོད། ངས་དེ་རིང་སྒང་ལ་ད་དེ་དུས་ཚོད་དེ་བེད་སྤྱོད་གཏོང་བྱས་ནས་སྐད་ཆ་ཁ་ཤས་ཅིག་བཤད་ཡ་ཡིན། ད་ཁ་ཚོ་བདུན་ཕྲག་སྔོན་མ་གི་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ད་ལྟ་ཐུབ་བསྟན་ཐོགས་མེད་ཀྱིས་ད་ང་དང་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་དང་ཐུགས་ཕམ་བཟོས་སོང་ལབ་བྱས་ནས་ཧམ་བཤད་དང་སྐྱོན་འཛུགས་བྱས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཐུབ་བསྟན་ཐོགས་མེད་ངེད་གཉིས་ས་ཆ་གཅིག་ལ་བསྡད་ཀྱི་ཡོད་པའི་ཆ་ནས། བདེན་པ་ཁུངས་སྐྱེལ་བྱེད་ཡག་གི་ཆེད་དུ་ད་གདོང་དང་གདོང་ཐོག་ནས་ཞི་བའི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཡག་ལ་ངས་རྒྱག་སེང་ཧའེ་ལ་མགྲོན་བརྡ་ཕུལ་ནས། ཨ་ནི་ང་གི་ཆུ་ཚོད་ཕྱེད་ཀ་ལྷག་ཙམ་སྒུག་པ་ཡིན། ཡིན་ན་ད་ཁོ་རང་ཡོང་ཡོད་མ་རེད། མ་ཡོང་བ་མ་ཟད་ད། དེ་རྗེས་ལ་ཁོ་རང་གི་བརྙན་གྱི་བཟོས་བྱས་ནས་ད་མ་འོངས་པ་དུས་ནམ་ཡང་ཨ་ནི་དོན་གྲུབ་ལྷ་དར་དང་མཉམ་དུ་བགྲོ་གླེང་ལ་ཡོང་གི་མིན་ཟེར། ད་ཁོ་རང་གིས་དེ་འདྲ་གི་སྐད་ཆ་བཤད་ཤག་ཨ་གཞུང་དེ་བཟོ་ར་ཨ་ནི་ཆུ་ཚང་མ་གཅིག་ཨ་ཁམ་གཅིག་གོ། ད་དེ་ག་རེ་ལབ་ན། ད་ཁོ་རང་གི་ཨ་ནི་དེ་རེད་ད། སྤྱིར་བཏང་ཁ་སང་དེ་བགྲོ་གླེང་ལེན་ག་ལ་ངས་ཤོག་ལབ་ཡ་དེ་ཡོང་ཤོག་ལབ་ཡ་དོན་དག་དེ་ག་རེ་ལབ་ན། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ང་དང་གཞོན་ནུ་ལྷན་ཚོགས་དང་ཚེ་དབང་རིག་འཛིན་གྱིས་ད་ངོ་རྒོལ་ཐུགས་ཕམ་བཟོས་སོང་ལབ་ཡ་དེ་ཁུངས་སྐྱེལ་ག་ལ་ཤོག་ཟེར་ད་ལབ་བྱས་ནས་ག་རེ་གི་དོན་དག་ལ་ཡོང་དགོས་ཀྱི་ཡོད་པ་དེ་ངས་བརྙན་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ལབ་ཡོད། ཡིན་ན་ལས་ད་ཁོ་རང་མ་ཡོང་བ་གི་རྒྱུ་མཚན་བཤད་ཕྱོགས་ཀྱི་བརྙན་དེའི་ནང་ལོགས་ལ་ཨ་ནི་ཁོས་ག་རེ་ལབ་འདུག་ལབ་ན། ང་བགྲོ་གླེང་བྱེད་ག་ལ་ཡོང་ནས་ཨ་ནི་ག་རེའི་སྐོར་ལ་བགྲོ་གླེང་བྱེད་དགོས་རེད། རང་བཙན་དང་དབུ་མ་སྐོར་ལ་རེད་པས། ཨ་ནི་བགྲོ་གླེང་བྱེད་ཡག་གི་གཞི་རྩ་ཁོ་རང་ཡོད་མ་རེད་ལབ་ཀྱི་ནི་ད། བགྲོ་གླེང་བྱེད་ཡག་གི་དོན་དག་དེ་ཧ་གོ་གི་ཡོད་པ་ཡིན་ན་ལས་ད་མ་གོ་མདོག་མདོག་བྱེད་ཀྱི་ནི་གང་ལྟར་དོན་དག་ལ་གཡོལ་ཐབས་བྱེད་བཞག་ཁོ་རང་གི། ད་དེ་ཁོ་རང་གི་ཧམ་པ་བཤད་སྟངས་གཞན་པ་ཅིག་རེད། དེ་ནས་ངས་ཟམ་གདོང་རིན་པོ་ཆེ་གི་བཀའ་ལན་དེ་ལ་དཔྱད་གླེང་དང་རྒྱལ་སྤྱིའི་ཁྲིམས་ལུགས་དང་དམངས་གཙོ་གི་འཕེལ་རིམ་བཤད་པའི་སྐབས་ལ་སྒེར་གཅོད་པའི་སྐོར་གྱི་ལོ་རྒྱུས་བཤད་པའི་སྐབས་ལ། ཨ་ནི་ངས་གོང་ས་མཆོག་གི་མཚན་ཟུར་ཙམ་ཡང་བརྙན་དེ་ནང་ལ་ཞུས་མེད། ཡིན་ན་ལས་ཁོ་རང་གིས་ངས་དེ་འདྲ་གི་འཛམ་བུ་གླིང་གི་དམངས་གཙོ་གི་འཕེལ་རིམ་བཤད་ཡ་དེ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞུ་གི་ཡོད་རེད་ལབ་བྱས་ནས་ད་ཧམ་པ་བཤད་འདུག་ཁོ་རང་གིས་རྦད་དེ་དཔའ་མེད་ས་ལ་སྤུ་བཏགས་བྱས་ནས། ད་དེ་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཀྱི་ད་ཁོ་རང་གི་བློ་དོགས་དང་མ་རུངས་པའི་ངོས་འཛིན་ཅིག་ཡོད་པ་གི་དཔང་རྟགས་འདྲ་བོ་ཅིག་ཁོ་རང་གིས་བསྟན་པ་ཅིག་རེད་མ་གཏོགས་ངས་དེ་འདྲ་ཅིག་ཞུས་མེད་པ་དེ་ངས་བརྙན་ནང་ལོགས་ལ་ག་རེ་ག་རེ་ལབ་ཡོད་པ་དེ་གི་བདེན་དཔང་བྱེད་ཡ་ཅིག་རེད། སྤྱིར་བཏང་ནས་བོད་པའི་གཏམ་དཔེ་གི་ནང་ལོགས་ལ་རྐུན་མ་ཧམ་ཅན་གྱིས་མི་ཟ་ཟེར་ཡ་དང་ད་བཤད་ཡ་ཕ་སྲིད་བུ་ལ་ཡིན་ན་ལ་ཡོད་ལ་ནང་བཞིན། ཐུབ་བསྟན་ཐོགས་མེད་ཀྱིས་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཡ་ལ་མ་ཡོང་བ་གི་རྒྱུ་མཚན་དེ། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་དང་མཉམ་དུ་ཐུག་འཕྲད་མི་བྱེད་ཡ་དེ་ཁོ་རང་གི་གསང་སྔགས་ཀྱི་དམ་ཚིག་ཡིན་ལབ་ཀྱི་ནས་ཧམ་པ་བཤད་བཞག་སྤྱིར་བཏང་ནས་ངས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་དང་མཚན་སྨོད་ཞུས་མེད་པའི་རྒྱུ་མཚན་གྱིས་དེ་འདྲ་གི་གདེང་ཚོད་ཡོད་པའི་རྒྱུ་མཚན་གྱིས་ཁོ་རང་གིས་ངས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་མཚན་སྨོད་ཞུས་ཟེར་ལབ་ཡ་དེ་ཁུངས་སྐྱེལ་བྱེད་ག་ལ་ཤོག་ལབ་པའི་སྐབས་ལ། ཁོ་རང་ཡོང་མ་ཐུབ་པ་དེ་གིས། ད་ཁོ་རང་ལ་གནད་དོན་དེའི་སྐོར་ལ་ཁུངས་སྐྱེལ་བྱེད་ཡ་མེད་པ་དེ་ཁོ་ཡོངས་གྲགས་ཆགས་ཟིན་པའི་གནད་དོན་ཅིག་རེད། ཡིན་ན་ལས་ཁོ་གིས་བོད་པ་ནང་ཁུལ་ལ་ད་དེ་འདྲ་གི་རྒྱུ་མཚན་རྫུན་མ་དེ་འདྲ་བཤད་བྱས་ནས་བོད་པ་ནང་ཁུལ་ལ་ངོ་ཐུག་བྱས་ནས་སྐད་ཆ་བཤད་མི་ཐུབ་ཡ་དེ། ཨ་ནི་རྫུན་གྱི་ཐོག་ལ་རྫུན་བཤད་བྱས་ནས་བོད་པ་ནང་ཁུལ་ལ་དབྱེ་འབྱེད་བྱེད་ཡ་ལ་ད་ཁོ་ངོ་ཚ་མེད་འཇོག་གི་ཧམ་བཤད་དང་དགྲ་གཉེན་གོ་ལྡོག་གི་སྐད་ཆ་ཅིག་རེད་བསམ་གྱི་འདུག་ད་ཁོ་རང་གིས་སྔོན་མ་རྒྱ་ནག་ལ་ངོ་རྒོལ་བྱས་ན་འགྲིག་གི་མ་རེད། རྒྱ་མི་དང་མཉམ་དུ་ཞི་འགྲིག་བྱེད་དགོས་ཀྱི་རེད་ལབ་མྱོང་རེད། ཨ་ནི་ལྷག་པར་དུ་ཁོ་རང་གིས་དགྲ་བོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོ་རོབ་ལ་སླེབས་པའི་སྐབས་ལ་ཨ་ནི་བོད་རྒྱ་ཞི་འགྲིག་གི་ཆེད་དུ་རྒྱ་ནག་གི་སྲིད་འཛིན་ལ་ཨ་ནི་བོད་མི་མང་གིས་ཕེབས་བསུ་དགོས་ཀྱི་རེད་ལབ་ཡ་དེ་འདྲ་གི་སྐད་ཆ་ཡང་བཤད་མྱོང་བ་རེད། ཐུབ་བསྟན་ཐོགས་མེད་ཀྱིས་དགྲ་བོ་རྒྱ་ནག་ལ་ད་ཁོས་ལྟ་སྟངས་དེ་འདྲ་བྱས་ཡོད་རེད། ཡིན་ན་བོད་པ་ནང་ཁུལ་ལ་ཁོ་གིས་གདོང་དང་གདོང་ཐོག་ནས་བགྲོ་གླེང་བྱེད་ཀྱི་མིན་བཤད་ཀྱི་ཡོད་རེད་ད་ཁོ་གིས། ད་དེ་ནི་ཁོ་རང་གི་གསང་སྔགས་ཀྱི་དམ་ཚིག་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཀྱི་སྐོར་ནས་སྐད་ཆ་བཤད་ཡ་ཡིན་ན། བོད་བརྒྱུད་ནང་བསྟན་དར་བ་ནས་བཟུང་སྟེ་ད་ལྟ་བར་དུ་མི་ལོ་1200་ལྷག་ད་1300་ཡས་མས་ཅིག་འགྲོ་གི་ཡོད་རེད། དེའི་རིང་སྒང་ལ་སངས་རྒྱས་བསྟན་པའི་དགྲ་བོ་ཆེ་ཤོས་དང་ད་ཞིང་བཅུ་ཚང་བའི་བསྟན་དགྲ་ངོ་མ་དེ་ད་དགྲ་བོ་རྒྱ་ནག་ཆགས་བསྡད་ཡོད་རེད། ད་དགྲ་བོ་རྒྱ་ནག་གིས་བོད་བརྒྱུད་ནང་བསྟན་གྱི་ཕ་ས་འདྲ་བོ་གིས་ང་ཚོ་གི་བོད་རྒྱལ་ཁབ་དེ་བཙན་བཟུང་བྱས་བྱས་ནས་དགོན་སྡེ་6000་ལྷག་རྩ་མེད་ཤུལ་མེད་དུ་བཟོས་ཡོད་རེད། ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་གྲྭ་བཙུན་སྔགས་གསུམ་ད་ཁྲི་ཚོ་འབུམ་ཚོ་དམར་གསོད་བཙོན་འཇུག་ཨོ་ད་དེ་འདྲ་བྱས་བྱས་ནས་གང་ལྟར་ག་རེ་ལབ་དགོས་རེད། རླབས་ཆེ་བའི་གི་སྐྱེས་ཆེན་དམ་པ་ཁྲི་ཚོ་སྟོང་ཚོ་ལ་དགག་རྒྱག་འཐབ་རྩོད། བྱེད་བྱས་ནས་ད་སྐྱེས་བུ་དམ་པ་དེ་ཚོ་ཐ་ན་རྒྱ་མི་གི་ཅིག་གསང་སྤྱོད་སྔོག་ཡག་དེ་འདྲ་གི་ང་ཚོར་གི་ལས་ཀ་སྡུག་ལས་མཐའ་གི་བསྐུལ་ཡོད་རེད། 1959་ལ་ད་གསུམ་བཅུ་སྒེར་ལངས་བྱས་ཚར་བའི་རྗེས་ལ་ལྷ་ས་ནོར་བུ་གླིང་ག་ལ་དགྲ་བོ་རྒྱ་ནག་གིས་མེ་མདའ་མེ་སྒྱོགས་འཕངས་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་བཀྲོངས་ཡག་གི་ཐབས་ཤེས་བྱས་པ་རེད། གནད་དོན་དེ་འདྲ་གི་འོག་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་མིའི་ལུང་པ་ལ་བཙན་བྱོལ་ལ་ཕེབས་བྱས་ནས་བཙན་བྱོལ་ལ་བཞུགས་དགོས་བྱུང་ནས་མི་ལོ་62་འགྲོ་ཚར་བ་རེད། ད་དུང་ཡང་དགྲ་བོ་རྒྱ་ནག་གིས་གོང་ས་མཆོག་ལ་ཅིག་ད་མགོ་སྐོར་གཏོང་མཁན་གྱི་འཁྲབ་སྟོན་པ་རེད་ཟེར་ཡ་དང་ཏཱ་ལའི་ལོག་སྤྱོད་ཤོག་ཁག་རྩ་མེད་གཏོང་དགོས་ཀྱི་རེད་ལབ་ཡ་ལ་སོགས་པའི་ང་ཚོ་གི་སྐད་ཆ་དེ་ཚོ་བསྐྱར་ཟློས་ཙམ་ཡང་མི་ཕོད་པ་གི་ད་དགྲ་བོ་རྒྱ་ནག་གི་མཚན་སྨོད་དང་། སྡིགས་དམོད། ད་དགྲ་བོ་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་མཚམས་མ་ཆད་པ་ཞུས་ཡོད་རེད། ཡིན་ན་ལས་ཐུབ་བསྟན་ཐོགས་མེད་ཀྱིས་དགྲ་བོ་རྒྱ་ནག་ལ་ཞི་འགྲིག་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། དགྲ་བོ་རྒྱ་ནག་གི་དཔོན་པོ་ལ་ཕེབས་བསུ་དགོས་ཀྱི་རེད་ལབ་མྱོང་ཡོད་རེད་ཁོ་རང་གིས། དེ་འདྲ་གི་ཞིང་བཅུ་ཚང་བའི་བསྟན་དགྲ་རྒྱ་དམར་ལ་ཁོ་རང་གིས་འགྲིག་མཐུན་དང་ཕེབས་བསུ་བྱེད་ཡག་གི་འདུན་པ་ཆོད་སེམས་ཡོད་རེད། ཡིན་ན་ལས་བོད་པ་ནང་ཁུལ་བོད་རིགས་སྤུན་ཟླ་བར་ལ་ངོ་ཐོག་གླེང་མོལ་བྱས་ནས་གསང་སྔགས་ཀྱི་དམ་སེལ་འཇུག་གི་རེད། ཧམ་པ་བཤད་བཤད་བྱས་ནས། ད་དེ་འདྲ་གི་སྐད་ཆ་བཤད་ཡ་དེ་ཁོ་བཤད་མཁན་ངོ་མ་ཚ་ན་ལས་ཉན་མཁན་གད་མོ་ཤོར་ཡ་གི་གནས་ཚུལ་ཅིག་ཆགས་ཀྱི་མི་འདུག་བས་དེ་ཞུ་གི་ཡོད། ངས་དེ་ལབ་གི་ཡོད། གསང་སྔགས་དང་བླ་མ་གི་དམ་སེལ་གྱི་སྐོར་ནས་དམ་སེལ་ཡོང་ཡ་གི་གཞི་རྩ། ལབ་གི་ཡོད་ན་འདྲ། དམ་སེལ་ཡོང་ཡ་གི་གང་ཟག་དེ་འདྲ་ལ་འབྲེལ་བ་བྱེད་དགོས་ཀྱི་ན་འབྲེལ་བ་བྱེད་ས་དེ་བསྟན་དགྲ་རྒྱ་དམར་རེད་མ་གཏོགས་ང་མ་རེད། ཆུ་ཚོད་རེད། འོ། ད་ཆུ་ཁ་དེ་ཨ་ཞང་དེ་སྐད་ཆ་བཤད་ཆོག་ཨ། དེ་འདྲ་གི་བསྟན་དགྲ་རྒྱ་དམར་ལ་ད་དངོས་གནས་བྱས་ན་འབྲེལ་བ་བྱེད་ན་བསྟན་དགྲ་རྒྱ་དམར་ལ་འབྲེལ་བ་བྱེད་དགོས་ཀྱི་རེད་མ་གཏོགས་བོད་པ་ནང་ཁུལ་ལ་མ་རེད་ལ། ང་དོན་གྲུབ་ལྷ་དར་མ་རེད། ང་འདྲ་བོ་ཆ་བཞག་ན་སེམས་བསམ་པ་དང་ཀླད་ལག་ཞེན་གྱི་ངོས་ནས་བཤད་ན། ཤི་ན་བོད་ཀྱི་རྣམ་ཤེས་ཅིག་དང་གསོན་ན་བོད་ཀྱི་བུ་ཕྲུག་ཅིག་ཡིན་པའི་ཆ་ནས་བོད་ལ་དགའ་མཁན་ཅིག་ཡིན་ན་ང་དང་འབྲེལ་བ་བྱེད་དགོས་ཀྱི་རྒྱུ་མཚན་རྙེད་ཀྱི་མ་རེད། དེ་རྙེད་ཡ་མེད་པ་དེ་ང་རང་གིས་ང་རང་ཁུངས་སྐྱེལ་བྱེད་ཐུབ་ཡ་ཅིག་དང་སྤོབས་པ་ཆེན་པོ་དང་གདེང་ཚོད་ཆེན་པོ་གི་ཐོག་ནས་བཤད་ཐུབ་ཡ་ཅིག་རེད། དེ་ནས་ཁོ་རང་གིས་ངའི་གཞོན་ནུ་གི་དབུས་རྒྱུན་ལས་ཀྱི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་དང་ཐུགས་ཕམ་བཟོས་པའི་རྒྱུ་མཚན་གྱིས་ད་ཁོས་ང་དང་ཐུག་ཡག་གི་འདོད་པ་མེད་སྐད་ཆ་བཤད་ཡོད་རེད། ད་ཁ་སང་གི་བརྙན་དེའི་ནང་ལ། སྐད་ཆ་དེ་ཚོ་ཡང་ཡོངས་སུ་ཧམ་པ་དང་སྐྱག་རྫུན་རང་རེད། དེ་ག་རེ་བྱས་ནས་ངས་ཞུ་ཐུབ་ཀྱི་རེད་ལབ་ན། ང་གཞོན་ནུ་གི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ལས་ཀ་དེ་མཇུག་སྒྲིལ་ཡག་དེ་2013་ལ་མཇུག་སྒྲིལ་ཚར་བ་རེད། ཡིན་ན་ལས་ཐུབ་བསྟན་ཐོགས་མེད་ཀྱིས་2015་གི་ལོ་ལ་ང་དང་ཐུག་ཡག་གི་རེ་འདུན་བཏོན་མྱོང་བ། ངས་ཁོ་རང་གི་ཐུག་ཡག་ལ་དང་ལེན་བྱེད་མྱོང་བ་དེ་ལོ་རྒྱུས་ཆགས་བསྡད་ཀྱི་རེད། དེ་བདེན་དཔང་ཆ་ཚང་ཡོད་རྒྱུ་ལོ་རྒྱུས་ཅིག་རེད་མ་གཏོགས་ཁོ་རང་གི་ལབ་ནང་བཞིན་མི་བདེན་རྫུན་སྒྲིག་བྱེད་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། དེ་ག་འདྲ་རེད་ལབ་ན། ང་དང་ཐུབ་བསྟན་ཐོགས་མེད་2015་གི་ལོ་ལ། ད་ལྟ་ནིའུ་ཡོག་ལ་ངག་དབང་དཔལ་ལྡན་ས་གནས་གཞོན་ནུ་གི་ཚོགས་གཙོ་ཡིན་པའི་སྐབས་ལ། སྐབས་དེ་དུས་ས་གནས་གཞོན་ནུ་དང་དབུས་གཞོན་ནུའི་བར་ལ་ཨ་ནི་རྩོད་གླེང་དང་རྙོག་དྲ་བྱུང་བའི་སྐབས་ལ། ཐུབ་བསྟན་ཐོགས་མེད་དང་ངེད་གཉིས་གཞོན་ནུ་གི་གནད་དོན་དང་ངག་དབང་དཔལ་ལྡན་གྱི་གནད་དོན་གྱི་ཐོག་ལ་ངོ་དེབ་ཀྱི་ཐོག་ནས་འབྲེལ་བ་བྱུང་བ་མ་ཟད། ཁོ་རང་གིས་ངའི་ཁ་པར་ཨང་གྲངས་སྤྲད་རོགས་ལབ་པ་མ་ཟད། ཁོ་རང་བསྡད་ས་གི་ས་ཆ་གི་ཁ་བྱང་། ཁོ་རང་གི་ཁ་པར་ཨང་གྲངས་ཡིན་ཤུགས་ང་ལ་སྤྲད་བྱས་ནས་ང་དང་ཉི་མ་གཅིག་ཐུག་བྱས་ནས། ཨ་ནི་གཅིག་བོད་སྤྱི་པའི་རྩ་དོན་དང་གཞོན་ནུའི་གནད་དོན་གྱི་ཐོག་ལ་སྐད་ཆ་བཤད་དགོས་ཀྱི་ཡོད་ལབ་ཡོད་རེད། ཁོ་རང་གི་ལབ་པ་ནང་བཞིན་ང་གིས་དེ་ཚོ་ཁས་ལེན་བྱས་བྱས་ནས་ངེད་གཉིས་གནད་དོན་མང་པོ་གི་སྒང་ལ། ཨ་ནི་གང་ལྟར། དེའི་རྗེས་ལ། ད་ཁ་པར་བརྒྱུད་ནས་སྐད་ཆ་བཤད་མྱོང་ཡོད་རེད། དེ་ཚོ་ཡང་བདེན་དཔང་ཡོད་རེད། དེ་འདྲའི་བྱས་བྱས་ནས་སྔོན་མ་འདྲ་བོ་བྱས་ན་ང་དང་ཐུབ་བསྟན་ཐོགས་མེད་བར་ལ་མ་མཐུན་པའི་གནས་ཚུལ་ཁོ་རང་གི་ངོས་ནས་བཤད་མྱོང་མེད་པ་མ་ཟད། ང་གི་མ་སྐོར་ནས་མ་འགྲིག་པའི་ཚིག་གཅིག་ཁོས་ལབ་མྱོང་མེད། ངས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་སོང་ལབ་དེ་ཐུབ་བསྟན་ཐོགས་མེད་ཀྱིས་ལབ་མྱོང་ཁོ་རང་ཡོད་མ་རེད། ངེད་གཉིས་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ལ། ཁོ་ང་དང་མ་དགའ་བ་ཆགས་ཡ་དེ་ཡང་ག་དུས་ཆགས་པ་རེད་ལབ་ན། དཔལ་ལྡན་སྲིད་སྐྱོང་ཕོ་བྲང་དཀར་པོ་གི་ཨ་རིའི་ཕོ་བྲང་དཀར་པོ་གི་ནང་ལ་ཕེབས་ཡ་དེ་ལ་ཐུབ་བསྟན་ཐོགས་མེད་ཀྱིས་དེ་བདེན་པ་མ་རེད། ཕོ་བྲང་དཀར་པོ་ནས་ཕེབས་ཡོད་མ་རེད་ལབ་བྱས་ནས་སྐད་ཆ་བཤད་པའི་སྐབས་ལ། ངས་ཐུབ་བསྟན་ཐོགས་མེད་ལ་དགག་པ་ཅིག་བརྒྱབ་བྱས་ནས་བརྙན་ཅིག་བཟོས་ཡོད་རེད། འོ་དེའི་བརྙན་དེ་བཟོས་པ་དེ་ཐུབ་བསྟན་ཐོགས་མེད་མ་དགའ་བ་ཆགས་བྱས་ནས། ད་དེའི་རྗེས་ལ་ཨ་ནི་ཁོས་ཨ་ནི་ང་གོང་ས་མཆོག་ལ་ཐུགས་ཕམ་བཟོ་མཁན་རེད་ལབ་བྱས་ནས་ཨ་ནི་ང་ནག་པོ་བཟོ་ཡག་གི་ཐབས་ཤེས་དེ་བྱས་ཡོད་རེད། ད་ཐུབ་བསྟན་ཐོགས་མེད་ལབ་ཡག་གི་མི་དེ་དེ་འདྲ་ཅིག་རེད། སྒེར་ལ་དགའ་མི་དགའ་བྱེད་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་དེ་མར་དྲུད་ཡོང་ཡག་ཅིག་ ཐུབ་བསྟན་ཐོགས་མེད་ཀྱི་སྤྱི་སེམས་དང་ཐུབ་བསྟན་ཐོགས་མེད་ཀྱི་དད་པ་དམ་ཚིག་དེ་ད་དེ་འདྲ་ཅིག་རེད། གནད་དོན་སོ་སོ་དགའ་མི་དགའ་གི་གནད་དོན་ཅིག་རེད། ཁོས་རྒྱལ་བ་རིན་པོ་ཆེའི་མཚན་དེ་དེ་འདྲ་བྱས་ནས་སོ་སོ་ལ་མི་དགའ་ས་དེ་ནག་པོ་བཟོ་ཡག་གི་ཆེད་དུ་བེད་སྤྱོད་ལོག་པ་གཏོང་མཁན་ཅིག་ཡིན་པ། ཁོ་རང་གིས་ད་ལྟ་བར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་གཞུང་གི་མཛད་གཙོ་ཁག་ལ་སྐྱོན་མེད་སྐྱོན་འདོགས་ག་རེ་བཤད་བསྡད་ཡ་དེ་ཚོ་ཡང་སྒེར་གྱི་འཁོན་སེམས་ཁོ་ན་གི་ཆེད་དུ་བཤད་བསྡད་ཀྱི་ཡོད་དེ་གསལ་པོ་ཞེ་པོ་རེད། དཔེ་ཆ་བཞག་པ་ཡིན་ན་སྔོན་མ་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་རྩིས་ཞིབ་ཀྱི་ནང་ལོགས་ལ་ཐུབ་བསྟན་ཐོགས་མེད་ཀྱིས་བོད་ཀྱི་ཐབ་ཚང་ཊི་བེཊ་ཀི་ཆེན་ནིའུ་ཡོག་གི་ཊི་བེཊ་ཀི་ཆེན་ཐུབ་བསྟན་ཐོགས་མེད་ལ་བཙོང་བའི་སྐབས་ཀྱི་དངུལ་དེ་བོད་གཞུང་ལ་རྩིས་ཆ་ཚང་ཅིག་བརྒྱབ་མེད་པའི་གི་རྩིས་ཆད་ཀྱི་སྙན་ཐོ་དེ་གྲོས་ཚོགས་ནང་ལོགས་ལ་པད་མ་འབྱུང་གནས་ལགས་ཀྱིས་སྙན་སྒྲོན་གནང་བའི་རྒྱུ་མཚན་གྱིས་དེའི་སྒེར་འཁོན་གྱི་ཆེད་དུ་ཁོས་པད་མ་འབྱུང་གནས་ལགས་ཀྱིས་གཙོས་པའི་ཉེ་ལམ་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཉེ་བའི་ཆར་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི། སྔོན་མ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་གསོལ་ཐབ་ཀྱི་འགྲོ་གྲོན་དེ་ཚོ་ཐུབ་བསྟན་ཐོགས་མེད་ཀྱིས་ཨ་ནི་མ་རུང་བ་བྱས་པའི་གི་གནད་དོན་གྱི་སྐོར་ལ་ཨ་ནི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གྲོས་ཚོགས་ནང་ལོགས་ལ་ཁ་སང་གླེང་སློང་གནང་བའི་རྒྱུ་མཚན་གྱིས་ད་ཁ་སང་དེ་རིང་ཐུབ་བསྟན་ཐོགས་མེད་ཀྱིས་ཨ་ཀྲུག་ཚེ་བརྟན་ལགས་ལ་འོས་བླུག་ཡ་ཡོད་མ་རེད་ལབ་བྱས་ནས་སྡུག་སྐད་རྒྱག་གི་འདུག་བ། འོ་ཐུབ་བསྟན་ཐོགས་མེད་ལགས་དེ་མི་དེ་འདྲ་ཅིག་རེད། ད་ཁོའི་སྤྱི་སེམས་ལབ་ཡ་དང་ཁོའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ལབ་ཡ་དེ། ད་རྡོག་རྡོག་མི་འདུག་སྒེར་དགའ་མི་དགའ་གི་གནད་དོན་གཅིག་གི་ཆེད་དུ་བེད་སྤྱོད་ལོག་པ་གཏོང་བསྡད་ཀྱི་ཡོད་པ་ཅིག་མ་གཏོགས་ཁོ་ལ་གཞུང་གི་ཤ་ཚ་དང་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཆེ་དྲགས་ཀྱིས་ནི་ཁོས་སྐད་ཆ་དེ་ཚོ་བཤད་ཀྱི་མེད་པ་དེ་རྒྱ་ཆེའི་མི་མང་གིས་ཧ་གོ་དགོས་ཡ་གི་གནད་དོན་ཅིག་རེད། ད་དེ་རིང་ངས་དེ་ག་རང་བཞག་ཡ་ཡིན། མ་འོངས་པར་ཁོ་རང་གིས་སྐད་ཆ་བཤད་དགོས་ཡ་གི་གནད་དོན་བཟོས་པ་ཡིན་ན་ང་ལ་མུ་མཐུད་ནས་ད་དུང་སྐད་ཆ་བཤད་ཡ་ཡོད་ཞུ་དགོས། དེ་ནས་རྣམ་པ་ཚང་མ་ཐུགས་རྗེ་ཆེ།